ད་འདི་ནས་ང་ཚོ་དྲུག་པ་དེ་ག་རེ་རེད་ཟེར་ན་དུས་ད་དྲུག་པ་དེ་དུས་རྒྱུན་དུ་ང་ཚོ་ཆུ་ཚོད་24ནང་ལ་ཡ། སྲུང་སྡོད་ཡ་ཟེར་ནའི་འདྲ། སྲུང་སྡོད་ཡ་ཟེར་ནའི་འདྲ། སེམས་ནང་ལ་ཡ། གལ་ཆེ་ཤོས་དང་ཆེ་ཤོས་ཀྱི་ཐོག་ནས་བསམ་བློ་བཏང་སྡོད་ཡ་དེ་ག་རེ་ཟེར་ད་སོ་སོའི་རྒྱུད་ལ་ཡོད་བསྡད་འགྱོ་གི་སྲུང་སྡོམ་དེ་རེད། དཔེར་ན་ཁྱེད་རང་ཚོ་གཞོན་པ་ཚོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་སྡོམ་པ་དེ་རེད། དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་དེ་ཡག་པོ་སྲུང་དགོས་རེད། དེ་ལ་དགའ་ཚོར་དགོས་རེད། དེ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ངས་འདི་ནས་མར་ཁྱེད་རང་ཚོ་ལ་ཡ་དྲིལ་བུ་དེ་མ་སོང་ན་མ་ཅིག་བསྐུར། ཁྱེད་རང་ཚོ་ཡར་ལན་རྒྱག་གི་བསམ་བློ་སོ་བཏང་བྱས་གྲ་སྒྲིག་རིགས་ཅིག་བྱས་སོང་ན་ག་འདྲ་ཅིག་གི་ཐོག་ནས་ལན་རྒྱག་ཐུབ་ས་རེད། དཀའ་ལས་ཁག་པོ་ཆགས་ས་མ་རེད་པས། དཔེར་ན་ཁྱེད་རང་ད་ལྟ་ཅིག་མགོ་སྐྲ་བཞར་ལུས་ལ་གྲྭ་ཆས་གོན་བྱས་ཤེས་རྒྱུད་ལ་འགྱུར་བ་གཏང་གི་ཡིན་བྱས་ནས་ཟེར་བསྡད་ཀྱི་ཡོད་རེད། ད་ཤེས་རྒྱུད་ལ་འགྱུར་བ་ཐེབས་དུས་ཡོད་ན་མེད་ན་མི་ཤེས་ཏེ་ཕྱི་རོལ་ལུས་འདི་ལ་འགྱུར་བ་ཞེ་པོ་བཏང་ཤོར་རེད། ཉི་མ་ང་ཚོ་དགོན་པ་མ་སླེབས་གོང་ལ་ཡང་འདི་ག་ལ་སྐྲ་རིང་པོ་ཞེ་པོ་བྱས་པ། ཁ་ཤས་ཀྱིས་ད་ལྟ་སྐྲ་གཞུག་ཡང་བརྒྱབ་བསྡད་པ། སྐྲ་རིང་པོ་ཞེ་དྲག་ཡོད་རེད་ད། ད་ང་ཚོ་མལ་གྲོ་དང་འཕན་པོ་ཡིན་ཏེ་སྐྲ་གཞུག་རང་དེ་ཡོད་ན་མེད་ན་མི་ཤེས་ཏེ་གང་ལྟར་སྐྲ་རིང་པོ་ཞེ་པོ་ཅིག་ཡོད་རེད་ད། ཨ་ནི་གོས་ལོག་དེ་སྟོད་ཐུང་ཐུང་སུ་འདྲ་གོན་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཕྱི་ལོགས་དེ་གཅིག་མགོ་དེ་བཟོས་གྲྭ་ཆས་གོན་བྱས་ཕྱི་ལོགས་འགྱུར་བ་ཞེ་པོ་བཏང་སོང་བ་ད། ཞེ་པོ་ཅིག་ཤུགས་ཆེན་པོ་ཞིག་འགྱུར་བ་བཏང་སོང་། ད་ནང་ལོགས་ཡི་གེའི་འགྱུར་བ་ད་ལྟ་གཏོང་ཐུབ་ཐུབ་ཡོད་ན་མེད་ན་ག་འདྲ་ཡིན་ན་དེ་འགྱུར་བ་གཏང་གི་ཡིན་ཟེར་གྱི་འདུག་པ། བཅོས་བསྒྱུར་བྱེད་ཀྱི་ཡིན། བཟོ་ལྟ་སྤྲོད་ཀྱི་ཡིན་ཟེར་གྱི་འདུག་པ། ཤེས་རྒྱུད་འདུལ་གྱི་ཡིན་ཟེར་གྱི། དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཁྱེད་རྣམ་པ་སྤུ་གུ་ཆུང་ངུ་ཚོ་ད་ནི་ང་ཚོ་གངས་རི་གི་སློབ་གྲྭ་སྤུ་གུ་ཆུང་ངུ་ཚོ་བསམ་བློ་བཏང་མི་ལ་དེ་ཡིན་གཅིག་མིན་གཅིག་སེམས་ཞོག་ཤོག་ཨ། ཅིག་དཔེ་ཆ་དཔུང་པ་འཁྱེར་ཞིག་ད་ནི་ཁྱེད་ཚོ་དཔེ་ཆ་འཁྱེར་བླུགས་དེ་འདྲ་གི་ལྟོས་པས་དེ་ཅིག་དཔུང་པ་བརྒྱབ་པའི་ཉི་མ་དང་པོ་གཉིས་ཀ་ནས་ཤེས་རྒྱུད་འདུལ་ཡག་གི་ཆེད་དུ་འགྲོ་གི་ཡོད་བསམ་ཙང་ད། ཆོས་རའི་ནང་ལ་ཡང་འདི་སྐད་སྐྱེ་བའི་ཉི་མ་དང་པོ་གཉིས་ཀ་ནས་འདི་ཅི་ལྟར་ཆོས་ཆེན་ཆེན་ལབ་པའི་ཉི་མ་དང་པོ་གཉིས་ཀ་ནས་ཤེས་རྒྱུད་འདུལ་ཡག་གི་ཆེད་དུ་ཡིན་ཨ་བསམ་དེ་སེམས་ལ་བཞག་དགོས་ད། དང་པོའི་དམིགས་ཡུལ་དེ་རྦད་དེ་བརླག་ཚར་སོང་ན་ཁྱེད་རང་ག་རེ་ཆེད་དུ་མེད་སྐྱེ་གི་ཡོད། ཁྱེད་རང་ག་རེ་ཆེད་དུ་ཆོས་ར་འགྲོ་གི་ཡོད་ཟེར་ན་ལན་རྒྱག་མེད་པ་ཆགས་འགྲོ་གི་རེད་པ། ཕར་དྲིས་ཡ་ཨ་ནི་ང་ག་རེ་ཆེད་དུ་རེད། དེ་འདྲའི་སུ་ཉིད་ཡོད་རེད་པས། ཁྱིམ་པ་མིན་ན་ཡིན་ནའི་ལས་ཁོ་རང་ག་རེ་ཡིན་པ་ཟེར་ལ་ལན་རྒྱག་གི་རེད་པ། ང་ཚོ་དཔེ་ཆ་མེད་ཁྱོད་རང་ད་ལྟ་དཀའ་ལས་ཞེ་པོ་རྒྱག་གི་ག་རེ་ཆེད་དུ་ཡིན་པ་ཟེར་ད་གང་ཤེས། ཁོ་ཚོ་གང་ག་འདུག་འགྲོ་གི་ནི་ང་ཤེས་མེད། དེ་སུས་སྐྱེལ་བྱུང་ཟེར་ན་ཨ་མས་སྐྱེལ་བྱུང་། ཨ་མས་ཨུ་ཚུགས་རྒྱབ་བྱུང་། ད་དེ་འདྲ་བྱས་ན་ནི་ཁྱད་མཚར་རེད་པ། དེའི་ཚེ་ང་བསམ་སྟངས་འཁོར་བ་ཤེས་རྒྱུད་འདུལ་ཡ་དེ་རྦད་དེ་ཁྱོན་ནས་དེ་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། ངས་ཁ་སང་ང་ཚོ་གདུལ་བ་ཁྲིད་ས་ལ་ང་ཚོ་ཁ་སང་ཞུས་པ་ཡིན། ཁྱེད་ཚོ་ཁག་ཅིག་གདུལ་བ་ཁྲིད་ས་ལ་མཇལ་གི་ཡོད་རེད་པ། དེ་བཤད་འདོད་དོ། ཁ་སང་ང་ཚོ་བཀའ་མོལ་བྱུང་སོང་ང་། ད་ཁྱེད་རང་གི་ད་ལྟ་ཤེས་རྒྱུད་འདུལ་གི་ཡིན། རྒྱུད་འདུལ་གི་ཡིན། བཟོ་ལྟ་བཟོ་གི་ཡིན་ཟེར་དུས་ཁྱེད་རང་གི་རྒྱུད་ལ་ཡང་རྒྱུད་འདུལ་བྱེད་ཀྱི་ལག་ཆ་ག་རེ་ཡོད་ཟེར་ལབ་དུས་ད། སྟོང་ཉིད་རྟོགས་པའི་ལྟ་བ་ང་ཚོའི་རྒྱུད་ལ་སྐྱེས་མི་འདུག་ག་ད་ལྟ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། བསྐྱེད་རྫོགས་ཀྱི་ཉམས་ལེན། རྩ་རླུང་ཐིག་ལེའི་ཉམས་ལེན། ཡ་མཚན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ངེས་འབྱུང་གི་སེམས་ཁྱེད་རང་གི་རྒྱུད་ལ་མེད་པ་ཤེས་རྒྱུད་འདུལ་ཡག་ཐབས་གཅིག་བྱང་ཆུབ་ཀྱི་སེམས་མེད་པ། སྟོང་ཉིད་རྟོགས་པའི་ལྟ་བ་མེད་པ། ད་ལྟ་ག་རེ་ཟེར་ད་བདུད་རི་ཚ་ལ་མ་ཚ་ཟེར་རེད་པ། བདུད་རི་ཚ་ལ་མ་ཚ་ལ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་ནི་ཡང་ང་ཚོ་དཀའ་ལས་རྒྱག་མཁན་དེ་གའི་སྙིང་ངེ་ཆགས། ང་དེ་དཔེ་དཀའ་བོ་ང་བལྟས་ཟེར་ནས་སྐྱེ་གི་ཡོད་མ་རེད། ཁྱེད་རང་བདུད་རི་ཚ་མ་ཚ་གོ་ནས་སྐྱེ་ཡིན་དུས་ད་ལྟ་དེ་དཔེ་གཅིག་བྱས་ན་ཁྱེད་རང་དེ་སྐྱེ་ཡག་གི་ཡིན་གྱི་མ་རེད། དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་བྱུང་ནི་ཟེར་ཡག་དེ་ཡིན་གྱི་རེད། ཨ་ནི་གཅིག་སྔགས་ཀྱི་ཡུལ་དབང་གི་གཅིག་བསྐྱེད་རྫོགས་ཀྱི་ཉམས་ལེན་དཔེ་ཟབ་པོ་ཡ་མཚན་པོ་དེ་ནི་ང་ཚོ་རྒྱུད་ལ་ཡོད་མ་རེད། རྩ་རླུང་ཐིག་ལེའི་ཉམས་ལེན་ཁྱད་མཚར་པོ་དེ་ནི་ང་ཚོ་རྒྱུད་ལ་ཡོད་མ་རེད། ད་ང་ཚོའི་རྒྱུད་ལ་ཡང་ཤེས་རྒྱུད་འདུལ་ཡག་གི་ཐབས་ཤེས་གཅིག་རང་ཁྱེད་རང་གི་རྒྱུད་ལ་ཤེས་རྒྱུད་འདུལ་ཡག་གི་གཅིག་ཐབས་ཅིག་ག་རེ་ཡོད་ཟེར་སོང་ན། སྟོན་པ་བཀའ་དྲིན་ཅན་མཁན་སློབ་དགེ་འདུན་དང་བཅས་པ་རྒན་རབས་ཅིག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གནང་བཞིན་ཡོད་ཀྱི་སྡོམ་པ་དེ་ཡོད། དགེ་ཚུལ་གྱི་སྡོམ་པ། དགེ་ཚུལ་ཡིན་ན་དགེ་ཚུལ། དགེ་སློང་ཡིན་ན་དགེ་སློང་། འོ་དེ་སྡོམ་པ་དེ་ཡོད། དེ་མ་གཏོགས་ང་ཚོ་མཛུབ་གུ་བཙུགས་ཁྱོན་ནས་མི་འདུག་ག་ཁྱོན་ནས་ད་གཡས་གཡོན་ག་ནས་བསམ་བཏང་ང་ཕྱིན་མིན་ལས་སྡོམ་པ་དེ་རེད་ཤག་མ་གཏོགས་གཅིག་གི་ཤེས་རྒྱུད་འདུལ་ཡག་གི་ཐབས་ཤེས་ཁྱོན་ནས་གཅིག་མི་འདུག་ག་ད་དེ་གཅིག་རྩ་གཅིག་བརྩི་དགོས་རེད་པ། དེ་མིག་འབྲས་བཞིན་དུ་སྲུང་དགོས་རེད་པ། དེ་བསམ་བློ་ཡག་པོ་བཏང་དགོས་རེད་པ། ཅིག་ཁྱེད་རང་ཅིག་དཔེར་ན་ཁྱིམ་པ་མི་ནག་ཅིག་ལ་ཆ་མཚོན་ན་ཁྱེད་རང་ཅིག་ད་སྤུ་གུ་རེད། ཨ་ཅེ་རེད། ཁྱིམ་ཚང་གི་ཅིག་ཉི་མ་རེ་རེ་ཅིག་ཕའི་མཚན་ཉོ་ཡག་གི་ཅིག་འགྲོ་སོང་གཏོང་ཡག་གི་རིན་པ་དེ་རེད། འཚོ་བའི་སྟེང་གི་ཡོངས་རྫོགས་ལ་གང་གི་གཞི་རྟེན་དེ་ག་རེ་ཡོད་ཟེར་དུས་ད་དེ་ཟ་ཁང་ཅིག་ཡོད་ས་ཟེར་ན་འཕྲུལ་འཁོར་ཅིག་ཡོད་ས་འདྲ། འོ་དེ་རེད། དེའི་ཐོག་མ་བྱས་ན་ཁྱད་མཚར་ཞེ་པོ་རེད་པ། དེ་རྩ་ཆེན་པོ་ཞིག་བརྩི་དགོས་རེད་པ། ག་ཚོད་ལ་རེད་དོ། ཁྱེད་རང་སྤུ་གུ་དང་བཅས་པ་ཆ་ཚང་ལ་གང་ག་ཆུ་ཚོད་24ནང་གི་མི་ཚེ་སྐྱེལ་ཡ་དེ། ཏོག་ཙམ་གྲོད་ཁོག་དང་བཅས་པ་གང་ག་སྨན་རིན་དང་བཅས་པ་གང་ག་སྤྲོད་ས། སློབ་ཡོན་སྤྲོད་ས་དང་བཅས་པ་གང་ག་དེ་བསྟན་འདུག་བ། དེ་རྩ་ཆེན་པོ་རེད་པ། འཚོ་བའི་རྟེན་ཀ་ས་བཞག་རེད་པ་ད། ང་ཚོ་དགོན་པར་བསྡད་ཡག་གི་རྟེན་ཀ་དང་ཤེས་རྒྱུད་འདུལ་ཡག་གི་རྟེན་ཀ་དེ་ང་ཚོ་རྒྱུད་ལ་ཡོད་དེ་ཉོ་དགེ་ཚུལ་གྱི་སྡོམ་པ་རེད་དེ། དགེ་ཚུལ་སློང་གི་སྡོམ་པ་དེ་རེད། དེ་མ་གཏོགས་མི་འདུག་ག་ཨ་ནི་དེ་མ་འོངས་ཕྱིན་སྔགས་ཀྱི་ཡུལ་བ་ས་ལམ་གྱི་རྟོགས་པ་མཐོ་པོ་ལ་ཕེབས་ཏེ་འགྱོ་གི་བསྐྱེད་རྫོགས་ཀྱི་ཉམས་ལེན་ཐུན་མོང་མ་ཡིན་པ་དེ་རེད་ད། རྩ་རླུང་ཐིག་ལེ་ཉམས་ལེན་ཐུན་མོང་མ་ཡིན་པ་ཨ་ནི་དགེ་ཚུལ་གྱི་སྡོམ་པ་མ་བསྲུངས་ནས་འགྲིག་གི་རེད། ད་ལྟ་རྒྱ་གར་གྱི་གྲུབ་ཆེན་ཏེ་ལོ་ནཱ་ལོ་ད་ཅིག་མར་པ་དང་ཁོ་ན་ཚོ་གྲས་ཀྱི་དེ་ག་རེད། མར་པས་ཆུ་ཆང་མཆོད་ཀྱི་འདུག་གོ། མར་པ་མཚམས་མཚམས་ཀུ་རེ་ཕེབས་བསྡད་ཀྱི་འདུག་ག་དེ་འགྲིག་གི་རེད། དེ་ང་ཚོ་ནང་ཤེས་ལ་རིག་པ་འགྲིག་མོ་མ་རེད། ཁོ་རང་དཔེ་ཡོད་པ་ཡ། བང་རིམ་དུ་མ་སོང་ན་དཔེ་མཐོ་པོ་ཞེ་པོ་ཅིག་ལ་ཕེབས་ཚར་རེད། དེ་ཅུག་འགྲིམ་མ་འོ་ཟེར་ས་དེ་སླེབས་ཚར་རེད། ཁྱེད་རང་ངའི་དེ་ཅི་ཟེར་དེ་དེ་མ་དགོས་པར་ཅིག་ཐོན་ཅིག་འགྲོ་ཡ་ཅིག་ཡོད་རེད་ཟེར་འདི་བྱས་ཆོག་གི་རེད་དེ་དེ་མི་འདུག་ག་ད་སྡོམ་པ་དེ་མ་གཏོགས་ཁྱོན་ནས་མི་འདུག་དེ་སུ་དང་ང་ཚོ་སྡོམ་པ་དེ་ཡག་པོ་ཅིག་སྲུང་དགོས་རེད་ད། སྡོམ་པ་དེ་ལ་དུས་རྒྱུན་དུ་ང་ཚོ་ཤ་ཚ་དུ་བྱེད་དགོས་དེ་གལ་ཆེན་པོ་རེད། དཔེ་མི་སྲིད་གལ་ཆེན་པོ། གོ་མ་འདོད་པར་དོན་ལ་ལས་སྡོམ་པ་སྲུང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་དང་འདི་ཕྱི་ལེགས་ཚོགས་ཐམས་ཅད་ལ་སྒྲུབ་སའི་གཞི་རྟེན་གཅིག་རང་ཡོད་དེ་ཡོད་དེ་ཚུལ་ཁྲིམས་དེ་རེད། སྡོམ་པ་དེ་ང་ཚོ་རྒྱུད་ལ་ཡོད་དེ་ཡོད་ཀྱི་བསླབ་པ་དེ་རེད། སྡོམ་པ་དེ་ཡག་པོ་ཅིག་སྲུང་དཔེ་ཆ་ཧུར་ཐག་པ་ཐག་བལྟས་ཏེ་ཁབ་སུ་རུང་ག་ཨ་ལེ་གཅིག་ལོ་གཅིག་གཉིས་ཀྱི་ནང་ལ་ཡ་གྲུབ་འབྲས་དོད་པོའི་མངོན་གསལ་དོད་པོའི་གང་མ་བྱུང་བ་ཡིན་ནའི་ལས་གང་ཚང་ཅིག་ནས་གསེར་ས་འོག་ལ་ཡོད་ནའི་འོད་ནམ་མཁའ་ས་ནས་ཕྱིར་གང་ཚང་ཅིག་ནས་འོད་རྒྱབ་ཡོང་གི་རེད། སྡོམ་པའི་བཀའ་དྲིན་གྱིས་གཙང་མ་ཅིག་སྲུང་དུ་ད། འོ་ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ད། ཧ་ལས་པའི་གལ་ཆེན་པོ་ཆགས་འདུག་ཀྱང་རེད། ད་སྡོམ་པ་དེ་ལ་སྲུང་སྡོམ་དེ་ལ་ལྷོད་ལྷོད་ཆགས་ཚར་སོང་ན། བླ་མ་དེ་ལ་དཔེ་གཅིག་པའི་ལག་ལེན་དུ་མ་སོང་ན་ནི་ཁོ་ཐོག་ཏུ་མ་སོང་བ་ཞིག་ལག་ལེན་ཡང་དུ་སོང་། ཨ་ནི་གཅིག་ལྟུང་བ་ཙག་ཙིག་གི་རིང་ལ་ཡང་ཕྲན་ཚེགས་ཀྱི་རིང་ལ་ཡང་ཁྱོན་ནས་ཉེས་དམིགས་མ་ལྟ་མཁན་གྱི་དེ་འདྲས་ཀྱི་གཅིག་པའི་ཧམ་ཁའི་ཆུ་ཁའི་བྱེད་མཁན་གྱི་གཅིག་ཧམ་པ་ཆེན་པོ་ཆེ། ཁོ་སྡོམ་མེད་ཅིག་བསམ་ཤེས་མེད་དུ་ཡོད་དུས་ཆགས་ཚར་སོང་ན་ཉམས་ལེན་ཤོར་ཚར་ད། དེ་ག་རང་གི་ཉམས་ལེན་ཤོར་ཚར་ད། སྡོམ་པ་ག་ཚད་ཀྱི་དཔེ་ཅིག་དམ་པོ་སྲུང་ངེས། སྡོམ་པ་ག་ཚད་ཀྱི་རིག་པ་སྒྲིམ་མེད། སྡོམ་པའི་སྒང་ལ་ཐུག་ཚར་སོང་ན་སྲོག་ཡིན་ན་ལས་ལུས་ཀྱི་ཡིན་ཟེར་ནས་དེ་འདྲའི་གི་ཅིག་དམ་པོ་ཆགས་སོང་ན་ཉམས་ལེན་ད་ག་རང་གི་འགོ་ཚུགས་ཚར་ད། ད་སྡོམ་པ་བསྐྱོན་ནས་སྡོམ་དགོངས་བཞེས་བཞག་གི་མཚོན་པ་ནས་བཟུང་སྟེ་ད་ཐམས་ཅད་ལོ་གང་ག་སླེབས་ཚར་སོང་ན་ད་ཉམས་ལེན་ག་གལ་ཆེ་གི། ད་ཉི་མ་ད་ག་ད་ཆུ་ཚོད་ད་ག་ད་སྐར་མ་ད་ག་ད་ཧོ་སྐད་ཆ་ད་ག་རང་གི་དེ་རིང་མི་ཚེ་གཅིག་གི་ཉམས་ལེན་ཆ་ཚང་ཤོར་ཚར་རེད། ད་ཤེས་རྒྱུད་འདུལ་ཡག་དང་སློབ་གཉེར་ལ་ཡག་ཅིག་འབྲས་བུ་ཐོན་པ་བྱེད་ཡག་དེ་དེ་ག་ཆ་ཚང་མེད་པ་ཆགས་ཚར། ད་ག་གལ་ཆེ་དེ་ཡང་མེད་པ་ཆགས་ཚར་རེད། དེ་སོང་བླ་མ་ལྷོད་ལྷོད་ཁྱོན་ནས་ཆུ་ཀྱང་མ་རེད་ད། སྲུང་སྡོམ་ལྷུག་ལྷུག་ཆགས་ཚར་སོང་ན། དེ་ཁྱོན་ནས་ད་ལྟ་དེ་མ་རེད། ང་ཚོ་ཆོས་ལུགས་ལུགས་པ་ལྷོད་ས་འདྲ་ཡོད་རྒྱུ་ཡོད་རེད་དེ་རེད་དེ་དེ་སྔགས་ཀྱི་རྟོགས་པ་མཐོ་པོ་ལ་ཕེབས་བསྡད་པ་ཁ་ཐུག་གི་གསུང་སྟངས་དེ་རེད། ད་ལྟ་ཏེ་ལོ་ནཱ་རོ་དང་ཁོ་ན་ཚོ་ཁ་ཐུག་ཏུ་ཡར་གསུང་བསྡད་ཀྱི་རེད་མ་གཏོགས་གཅིག་གིས་ང་ཚོའི་གྲས་ཀྱི་ད་ལྟ་ཆོས་ལུགས་ལུགས་པ་ལྷོད་ཡག་ཞིག་ད་བསྡད་ཤོག་མ་རེད་ད། རིག་པ་སྒྲིམ་རྒྱུ་རེད་མ་གཏོགས་གཅིག་གིས། དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད། ད་དཔེར་ན་ང་ཚོ་དཔེ་དེ་ཆ་མཚོན་པ་ན་ཁ་སང་ང་ཚོ་སྐད་ཆ་བྱུང་སོང་ག་ས་ལ་དུ་ད་འདི་གའི་ནང་ལོགས་ཡི་གེ་ང་ཚོ་ད་ལྟ་ཞིང་ཁ་ཅིག་ཡོད་རེད་པ་ད། ཞིང་ཁ་ཅིག་ཡོད་རེད། ད་ཞིང་ཁ་འདི་གཅིག་བ་ཕྱུགས་ཀྱིས་མ་ཟ་ཡ་ད་སྤུ་གུ་དེ་འདྲ་དེ་ནང་ལ་འཛུལ་བྱས་པ་ཚོ་གཅིག་རྡོ་རྩི་བཏང་བྱས་རྙོག་མ་ཤོར་ཡ་ད་དེ་འདྲ་གི་ཐབས་ཤེས་གཅིག་རང་ཡོད་དུ་ག་ས་ལ་དུ་ད་དེ་ཅེར་དགོས་ཡ་དེ་རེད། རི་མ། ད་ཞིང་ཁ་དེ་སྲུང་སྐྱོབ་བྱེད་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་ཡོད་དེ་ལྕགས་རི་དེ་རེད། ལྕགས་རི་དེ་ལུག་ཚར་སོང་ན་ཞིང་ཁ་ཚར་ཚར་སོང་། ད་ཞིང་ཁ་བ་ཕྱུགས་ཀྱིས་ཟ་གི་རེད། སྤུ་གུ་དུ་བ་འཛུལ་བྱས་དཔེ་བཙས་མ་འདྲ་མ་འདྲ་བཙས་གི་རེད། དེ་སྒང་ལ་ཚལ་རིགས་དེ་འདྲ་རྒྱབ་བྱས། ལྷག་པར་དུ་གཅིག་ཉི་མ་ཡང་སྒོར་གཅིག་དཔེ་ག་ལ་གང་ཚ་བཏགས་ཚར་བྱས་ཚིག་ཐོག་བཏང་ཚར་སོང་ན་ད་དེ་རྡོ་རྩི་བཏང་བྱས་བཅག་གི་འདུག་ད་ཡང་སྐྱེ་ཡ་ཁྱོན་ནས་ཡོད་མ་རེད། ལྗང་པའི་སྒང་ལ་རྡོ་རྩི་འདྲ་དེ་བཏང་བཞག་ནས་ལས་ཆར་པ་དེ་འདྲ་བཏང་གཅིག་བྱས་ན་སྐྱོན་ཡོད་མ་རེད། སྐྱེ་ཡོང་གི་རེད། ཁོ་ཡང་ལངས་ཡོང་གི་རེད། ཧ་ལམ་བཅག་བཞག་ནས་ལས་སྐྱོན་ཡོད་མ་རེད། རྦད་དེ་ཀོང་ནི་གནས་ཚུལ་ཁ་ཁ་རེད་མ་གཏོགས་གཅིག་གིས་ཁོ་བཅག་ནས་ལས་རྦད་ཆག་ཡོད་མ་རེད། ད་ཚིག་ཐོག་དཔེ་བཏང་བྱས་གྲུབ་འབྲས་རྦད་དེ་རྒྱལ་ཚར་སོང་ཨ་ནི་ཐབས་ཤེས་ཁྱོན་ནས་ཡོད་མ་རེད་ད། ཨ་ནི་ཆ་ཚང་ཆགས་ཚར་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་དཔེ་བཞག་འདུག་གང་ཞིག་སྟོན་པ་ཐུགས་རྗེས་བསྟན་པ་ལ། ཡང་བར་སེམས་ཤིང་ཅུང་ཟད་འདའ་བྱེད་ན། སྨྱུག་རྩེར་འཁྲིལ་བའི་ཨ་མའི་ཚལ་ཉམས་ལྟར། དོན་གྲུབ་འགྲོ་རྒྱུ་ཨེ་ལའི་འདབ་ལོ་བཞིན་ཞེས་ནས་འོ་དེ་སྐད་ཆ་དེ་རེད་ད། ད་ནང་ལོགས་ཡི་གེ་བུ་རམ་ཤིང་གི་ཞིང་ཁ་ཅིག་ཡོད་པ་ཆ་བཞག་བུ་རམ་ཤིང་གི་ཞིང་ཁ་དེ་སྲུང་སྐྱོབ་ཡག་པོ་ཅིག་བྱེད་པར་བྱེད་པ་ལ་དེའི་ཕྱི་ལོགས་དེ་ལ་ག་རེ་དགོས་ཟེར་དུས་ང་ཚོ་རི་མ་བསྐོར་དགོས་རེད། ང་ཚོ་གྲོང་གསེབ་དུ་བ་ད་འདི་ཚེར་མ་དེ་འདྲས་ད། ཅིག་གླང་མ་དེ་འདྲས་ད་དེ་འདྲས་ཀྱི་རི་ད་ག་རེ་ཟེར་དུས་སྨྱུག་མའི་རི་མ་བསྐོར་ཤོག་སྨྱུག་མ་འདུག་སེ་བླངས་བྱས་རི་མ་བསྐོར་ཤོག་རེད་པ། ད་ཕྱི་ལོགས་ཀྱི་རི་མའམ་ལྕགས་རི་དེ་ཤོར་ཚར་སོང་ན་ནང་ལོགས་ཀྱི་ཤིང་ཏོག་ཨ་མ་ཤོར་རྒྱུ་བརྒྱ་ཐམ་པ་མ་རེད་པས། སྨྱུག་རྩེར་འཁྲིལ་སོང་ན་ཨ་མའི་ཚལ་ཉམས་ཤིང་། ཕྱི་ལོགས་ཀྱི་ང་ཚོ་རྒྱུད་ལ་ཡོད་དུ་འཇུག་གི་སྡོམ་པ་ཞེས་ནས་དཔེ་དགེ་ཚུལ་སློང་གི་སྡོམ་པ་བྱིན་ཅིག་ཡོད་དེ་ཤོར་ཚར་སོང་ན་ཞེ་དྲག་གང་ཤོར་ཚར། ད་ཉམས་ལེན་ཁྱོན་ནས་འཁོར་ཡོད་མ་རེད་ད། ཆ་ཚང་ཤོར་ཚར་རེད། གང་ལ་ཚར་ད། དེ་སོང་ཙང་སྡོམ་པ་དེ་ལ་རྩ་ཆེན་པོ་ཞིག་བརྩི་དགོས་ཀྱི་ཡོད་ད། ད་སྡོམ་པ་འདི་ང་ཚོ་འདིའི་བསྡད་པའི་ཁུ་ཐུག་ཏུ་བ་ལས་སྡོམ་པ་སྲུང་ནས་དཔེ་ཧུར་ཐག་པ་ཐག་བྱས་ནས་བྱེད་དགོས་ཀྱི་ཡོད་རེད། ཆོས་མཚམས་འདི་འདྲའི་ཁུ་ཐུག་ནས་ཡང་གཅིག་འགྲོ་བསྡད་པའི་ཁུ་ཐུག་ཏུ་བ་ལས་སྡོམ་པ་སྲུང་ནས་ཧུར་ཐག་པ་ཐག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ངས་ནམ་རྒྱུན་དུས་རྒྱུན་དུ་ཁྱེད་རྣམ་པ་ལ་ཞུ་བསྡད་ཀྱི་ཡོད། ལྷག་པར་དུ་སྤུ་གུ་ཆུང་བ་ཚོ་ལ་ཡང་སྣང་བ་སྐྱིད་པོ་ཏན་ཏན་བྱས་པ་དགོས་ཀྱི་ཡོད་མ་རེད། ད་ལྟ་ལོ་ཆུང་ཆུང་རེད་ཁོ་བྱས་བྱས་ནས་འགྲིག་གི་འདུག་མཚམས་མཚམས་མི་ཁམས་ཐུབ་ཐུབ་ཀྱི་དུས་ཚོད་ཕར་སང་ཡག་ད་དེ་འདྲ་གི་ཐབས་ཤེས་ལ་ཡ་ཏན་ཏན་ཡང་ཡང་བྱས་བྱས་འདི་སྐྱོན་ཁྱོན་ནས་ཡོད་མ་རེད། སྟོན་པས་གནང་ཤོག་རེད། ཡིན་ནའི་སྣང་བ་སྐྱིད་པོ་དེ་ཆོས་དང་ཆོས་ནས་མ་འབྲེལ་དུ་གྱུར་ཅིག་དང་ཆོས་དང་རྦད་དེ་འགལ་བྱས། ཆོས་ཀྱི་རང་དབང་དེ་དང་ཆོས་ཀྱི་ཕ་གིའི་ས་མཚམས་དེ་མ་སོང་ནས་ཅིག་ཡོང་དགོས། དེ་ལས་དཔེ་འགལ་ནས་འགྲོ་ཡག་གི་སྣང་བ་སྐྱིད་པོ་ཅིག་ཡོང་དུས་དེ་ཁྱོན་ནས་ཤེས་ཀྱི་ཡོད་མ་རེད་ད། ང་ཚོ་ག་རེ་ཟེར་ལ་ལྟོས་ང་ཚོ་སྡོམ་པ་ཡོད་རེད་པ། ང་ཚོ་སྡོམ་པ་ཁས་བླངས་ཚར་རྒྱུ་ག་ས་རེད། ཨ་ནི་ང་ཚོ་དེ་ནང་ལ་ཡང་དགའ་ལྡན་དགོན་པའི་གྲྭ་པ་རེད། དེ་སོང་དེ་དམ་ཅན་ཆོས་ཀྱི་རྒྱལ་པོ་རེད། དཔལ་ལྡན་ལྷ་མོ་རེད། ཁོ་ན་ཚོ་ང་ཚོ་ཕྱི་ལོགས་ཅིག་ལ་ཅིག་ཕྱིན་པ་ཡིན་ན་ནི་གཏིང་གི་སྡུག་བསྔལ་ཡོད་རེད་ད། དེ་ལྟ་ཉེན་ཡོད་རེད་ད། དུག་སེ་དུག་འགྲོ་ཡ་ཡོད་མ་རེད་ད། ད་ང་ཚོ་བདག་མེད་དེ་འདྲ་མ་ད་ང་ཚོ་དེ་བདག་པོ་ཡོད་ད། ཆོས་སྐྱོང་སྲུང་མ་དང་བཅས་པ་གང་གས་དེ་སྐུ་བདག་སྤྲད་ཚར་བདག་པོ་བརྒྱབ་ཚར་རེད། དམ་ཆོས་ཆོས་ཀྱི་རྒྱལ་པོས་རྗེ་རིན་པོ་ཆེ་སྐུ་མདུན་ལ་ག་ཚད་ཁས་ལེན་ཏོ། ཅིག་ད་སྤྱིར་རི་བོ་དགེ་ལུགས་པའི་ཅིག་བསྟན་པ་ལ་ཡ་ཕ་གིའི་བྱ་བ་བྱེད་མཁན་དེ་ནང་ནས་ཀྱང་ཨ་ནི་ཅིག་དགའ་ལྡན་དགོན་པའི་གྲྭ་པ་ད་དེ་ཚོ་ད་དཔེ་སྐྱོན་ནི་དཔེ་ཁོག་པ་སྙིང་ནང་བཞིན་ཤེས་ནས་སྲུང་སྐྱོབ་བྱེད་མཁན་ཤེས་ནས་དམ་ཆོས་ཆོས་ཀྱི་རྒྱལ་པོས་རྗེ་རིན་པོ་ཆེ་སྐུ་མདུན་ལ་ཡ་ང་ཚོ་མི་དེ་མི་གདོང་ཐུག་གི་ནས་ཤེས་ནས་ཁས་ལེན་གནང་འདུག་དེ་འདྲའི་སྟབས་བདེ་པོ་ཁྱོན་ནས་ཨ་ནི་ཆོས་སྐྱོང་སྲུང་མ་འཁྲུལ་གི་རེད། ཆོས་སྐྱོང་སྲུང་མ་ཏག་ཏག་བསྡད་གི་མ་རེད། འོ་དེ་དུག་སུ་ཡང་དེ་གར་ད་སྐད་ཆ་དེ། ད་སྤྱི་ཚོགས་ང་ཚོ་གཅིག་མེ་ལོང་ང་ད་ཐོག་སུའི་ཁྱིམ་ཚང་ནང་བསྡད་དུས་དེ་འདྲ་དེ་འདྲ་ཞིག་རེད། ཁོ་རེ་ཡུལ་ལི་སྐྱིད་ལ་རེ་གཅིག་གི་གསུང་གི་ཡོད་ནི་རེད་ཅེས་མ་གཏོགས་གཅིག་གི་དམ་ཆོས་ཆོས་ཀྱི་རྒྱལ་པོའི་དུ་བ་སྐད་ཆ་ཞིག་གས་ཡོད་མ་རེད་པ་ད། ད་དོ་དེ་ཡིས་ང་ཚོ་དགོངས་པ་བཞེས་དགོས་ད། དེ་སོ་དོགས་པ་དེ་ས་སོ་ཕྱིར་འགྲོ་དགོས་པ་ཞིག་རབ་གསུམ་རབ་ཏུ་བྱུང་ན་ནི། ད་ནི་ང་རང་ཚོ་གང་གི་རྒྱུད་ལ་ཡང་སྟོན་པའི་ན་བཟའ་བཞེས་ནས་གྲྭ་ཆས་བཞེས་ནས་ཅིག་ཡོང་དུས་རྒྱུར་ད་དེ་གོན་ཆས་འགྲོ་ཐུབ་བྱས་ནས་དེ་ག་རང་གི་གྲྭ་ཆས་གོན་པ་དེ་ག་རང་གི་གནས་ཚུལ་མང་པོ་ཅིག་ལ་དེ་ག་རང་བཀག་ཚར་རེད། སྐྱ་ཆས་སྤྲས་ཚར་སོང་ན་དེ་ག་རང་གི་གནས་ཚུལ་མང་པོ་ཤོར་ཚར་རེད། དེ་ག་རང་གི་ད་སྐྱོན་ཆ་མང་པོ་ཅིག་དེ་ག་རང་གི་སྐྱ་ཆས་སྤྲས་པ་དེ་ག་རང་གི་སྐྱོན་ཆ་མང་པོ་ཅིག་ལ་ད་ག་ན་རྐང་པ་རྒྱབ་ཚར་བའི་བཟོ་ཆགས་ཚར་རེད། གྲྭ་ཆས་གོན་ཚར་སོང་ན་མང་པོ་ཅིག་བཀག་ཚར་རེད་ད། འདྲ་མ་འདྲ་མང་པོ་ཅིག་བྱེད་ས་ཁྱོན་ནས་ཡོད་མ་རེད་ད། ང་ཚོ་བོད་ལུང་པར་བསྡད་པའི་རིང་འདིར་ད། བོད་མི་མང་གང་ག་ཆོས་ལ་དད་པ་ཆེན་པོ་ཡོད་རེད། འོ་འདི་ང་ཚོ་གཟབ་གཟབ་བྱེད་བྱེད་ད་སྲུང་སྡོམ་ལ་ཡང་ང་ཚོ་གང་གས་གཟབ་གཟབ་བྱེད་ཀྱིན་ད། ང་ཚོ་ད་ལྟ་འདི་ཀ་ག་ལེ་ལ་ཡ་ཛི་བང་ཟེར་ནས་ཅིག་བྲིས་བསྡད་ཀྱི་འདུག་བ། ཛི་བང་ཟེར་ཡ་དེ་སྔོན་མ་དང་པོ་དང་པོ་བྱས་ནས་སངས་རྒྱས་འོད་སྲུང་ཁ་ཐུག་གི་དགེ་སློང་ཞིག་རེད། ཨ་ནི་ཁོ་རང་གཅིག་གི་དགེ་སློང་བྱས་དགེ་སློང་ཡིན་པ་ཙམ་དུ་མ་ཟད་པར་བཙུན་པོ་ཞེ་པོ་ཅིག་བྱས་དཔེ་ཡར་རི་ཁྲོད་ལ་བཅར་དུས་ནས་དེ་འདྲ་གི་མཚམས་པ་ཞིག་རེད། ཨ་ནི་ཁོ་རང་ཡང་མར་འགྲོ་བསྡད་སའི་ཅིག་སྒྲུབ་ཁང་གི་སྒོ་འགྲམ་དེ་ལ་ཡ་ཅིག་ཤིང་ཅིག་སྐྱེས་བྱས་འདི་ཡང་འཛུལ་དུས་དུ་བ་ཆོས་གོས་གོན་བྱས་མར་འགྲོ་དུས་དུ་བ་ཤམ་ཐབས་འདྲ་གོན་བྱས་དེ་བྱས་འདི་དུ་ཉི་མ་གཅིག་ཐེངས་མ་མང་པོ་གོན་ཙང་ཨ་ནི་ག་འདྲ་ཅིག་གི་ཐོག་ནས་དེ་ཤིང་དེ་བཅག་བཅག་དུས་དུ་བ་སངས་རྒྱས་འོད་སྲུང་གི་བསླབ་པ་དྲན་འདུག་དྲན་དུས་དུ་བ་ཁོས་ཁྱད་གསོད་བྱས་འདུག་ད་སངས་རྒྱས་འོད་སྲུང་གིས་མ་བཀག་ལྐུགས་པ་ཤིང་འདི་འདྲས་བྱས་བཅག་ཆོག་མ་རེད་ཟེར་ནས་བཀག་པ་རེད། ད་དེ་ག་རེ་རེད་ཟེར་འདི་པར་བཅག་ཟེར་ནས་འདི་གནོད་ཀྱི་འདུག་ག་ཟེར་འདི་ལབ་རེད་ད། གཞུག་གུ་དེ་ཀླུ་ལ་སྐྱེས་བྱས་སྒོ་ཁ་ལ་ཤིང་སྐྱེས་དེ་ནས་ཤིང་འདྲ་ཞིག་ལ་སྐྱེས་པ་རེད། ཀླུ་ལའི་འདབ་ལོ་ཟ་འདུག་བ་དེར་ད། སྒོ་ཁ་ལ་ཤིང་སྐྱེས། ཁོ་རང་ཀླུ་ཡུལ་ལ་བསྡད་ཤོར་རེད། ཤིང་དེ་མི་ཁ་ལ་ཡར་ཐོན་བྱས། ཤིང་དེ་འདུག་ལྷགས་པ་རེ་རེ་རྒྱག་དུས་ད་ཁོ་ཕར་ཚུར་ཡོ་བྱས་དེ་བྱས་འདི་ནས་མར་ཁྲག་དང་རྣག་དང་གང་ག་ཙང་ད་འདུག་བཞིན་ད་དུང་འདུག་བསྡད་ཤོར་ད། སྟོན་པའི་བསྟན་པ་ལ་ཡ་ཁྱད་གསོད་བྱས་བྱས་འདྲེས་པ་སོང་ཙང་། ད་དེ་རིང་ཁ་སང་ང་ཚོ་ག་རེ་བྲིས་པ་སོང་ལབ་དུས་ད་འོ་འདི་རབ་ཏུ་བྱུང་བ་རྣམས་ཀྱིས་ཚུལ་ཁྲིམས་དཔེ་ཁྱད་གསོད་མ་བྱེད་ཅེས་བྱས། འོ་འདི་ཟེར་ཡག་གི་ཐབས་ཤེས་ནས་ཡ་ཛི་བ་བྱས་བྱས་སྒོ་ཁ་ལ་ཤིང་སྐྱེས་རྒྱུ་མེད་པ་བྱས་ཁ་ནས་ཕར་ཤིང་ཐོན་དུ་བྱས་ཨེ་འདྲས་ཟིན་དུ་བྱས་ད་ཀ་གང་འདི་བྲིས་བཞག་པ། དངོས་གནས་བྱས་ན་འདི་འདྲའི་སྐྱེས་རྒྱུ་བྲིས་དགོས་ཀྱི་ཡོད་རེད་པ་ད། ད་ཚོང་པ་གི་ཏིག་ཙི་ཞིག་ཁོ་བཟོ་ལྟ་སྟོན་བྱས། གྲྭ་པ་ཆུང་ངུ་དེ་ག་ལ་ཡ་ད། ཁྱད་གསོད་མ་བྱེད་ལ་ཞེས་བྱས། ཁྱད་གསོད་བྱས་ན་འོ་མྱང་རྒྱུ་དེ་བཟོ་ལྟ་དེ་མ་གཏོགས་ཡོང་གི་མ་རེད་ད་ཞེས་བྱས། ང་ཚོ་ད་ལྟ་ཛི་བ་ཛི་བ་ཞེས་བྱས། ཀོ་ལེ་དུ་བ་ད་ག་ས་ག་ལ་གཅིག་བྲིས་ཀྱི་འདུག་ཀ་ལེ་དུ་བ་ད་དགོན་པ་གང་ཀ་གང་ག་ལེ་ལ་ཡོད་རེད། དེ་རེད། འོ་དེ་རེད་ད་ཕྱིན་དོན་གྲུབ་སྒྲུབ་རྒྱུ་ཨེ་ལེ་ད་ལུ་ཤིང་། དེ་ཆགས་ཀྱི་ད་ཕྱིན་འོ་ད་དེ་གསུངས་པ་ད། ད་སྲུང་སྡོམ་དེ་གཟབ་གཟབ་བྱས་ནས་ང་ཚོས་གཟབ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 ་བྱས་བྱས་ང་ཚོའི་རིག་པ་སྒྲིམ་རྒྱུ་ཡིན་ད་སྲུང་སྡོམ་སྲུང་ཡག་དེ་ཧ་ལས་པའི་ཅིག་ད་ཅིག་གཟབ་གཟབ་བྱས་ནས་བྱེད་ཡག་དེ་གལ་ཆེན་པོ་རེད་ཤག་དེ་རེད་ཤག་འདི་ང་ཚོ་ས་བཅད་དྲུག་པ་དེ་ཡིན་ད། ད་ང་ཚོ་བདུན་པ་དེ་ག་རེ་རེད་ཟེར་ན་ཡིན་དུས་ད་ཨེ་འདྲ་ཡིན་ད། བདུན་པ་དེ་སྤྱིར་བཏང་གི་ཅིག་ང་ཚོ་ནམ་རྒྱུན་ཆུ་ཚོད་24་ག་དང་མི་ཚེ་རིང་ག་ལ་ཡིན་ཡ་ཅིག་རང་ཚུགས་ཟིན་སྟངས་དེ་སོ་སོ་སྤུས་ཀ་ཅིག་བརྟན་ཅིག་འཛིན་བྱས། སོ་སོའི་ས་ཆ་དང་མ་སོ་སོ་སོའི་སྡོད་སྟངས་དང་གཤིས་ཀ་འཁྱེར་བྱས་སྡོད་སྟངས་དེ་ག་འདྲ་ཞིག་དགོས་རེད་ཟེར་ལབ་དུས་ད་ཁྲལ་འཇུ་ལ་ལ་གཏིང་གཅོད་དཀའ་བའི་གཡག་རྒན་གྱི་མཇིང་པ་ནང་བཞིན་ཞིག་དགོས་ཤག་ད་བཀའ་གདམས་དགེ་བའི་བཤེས་གཉེན་ཚོས་གསུངས་དུས་ད་རྗེ་ཤོད་པ་ཏོ་པ་དང་ཁོང་རྣམ་ཚོས་གསུངས་ཡོད་དེ། དཔེར་ན་གཡག་དེ་འདྲ་གི་མཇིང་པ་ཡིན་ན་ཁ་ཐུག་དེ་ནས་འཇུས་ཏེ་འདུག་ག་ཤོར་བ། སྤུ་འདི་མཇིང་པའི་དེ་སྤུ་དེ་ནས་ཚུར་འཇུས་ཤིང་ད་ང་ཚོ་གང་གྲོང་གསེབ་སྤུ་སོང་འདི་ཤོད་བདེ་པོ་ཞིག་འདུག་ག་ངས་ཉི་མ་ཆུང་ཆུང་སྒང་ལ་གཡག་ཞེ་པོ་ཅིག་འཇུ་མྱོང་ཡོད། ཞེད་སྣང་འཚེར་སྣང་ས་དང་ཁ་གད་ཅིག་མེད། འོ་ད་གཡག་ཆེ་ཆུང་དང་གཤིས་ཀ་འཇམ་ལྷོད་ག་འདྲ་ཅིག་ཡིན་ནས་མེད་ན་གཟིམ་རྐྱང་མ་གཏོགས་ཅིག་གི་དེ་ཅིག་གདོང་རྒྱག་ཞུ་གི་རེད་བསམ་ཚེ་རྡུང་གི་རེད་བསམ་ཚེ་ཁོར་ཁྱོན་ནས་ཡོད་མ་རེད་ད། གྲོང་གསེབ་སྤུ་གུ་དེ་ལ་ཐུན་མོང་མ་ཡིན་པའི་ཀླད་ཀོར་དུ་བ་དེ་ཡོད་རེད། དུ་རུ་གང་ཐུག་འདོད་དོ། ད་ང་ཚོ་གཡག་གི་གཅིག་མཇིང་པ་ནས་བལྟས་འདོད་དོ། གཅིག་ཁོ་འཇུ་དེ་དང་ཁོ་རེད་དོ། ཁོ་འདི་ག་ལ་སྤུ་དང་འདྲ་ཡོད་འདོད་དོ། མཚམས་མཚམས་གཅིག་གནས་ཚུལ་སུ་འདྲ་དང་གོ་རྟགས་སུ་འདྲ་ག་གི་མེད་ན་ཨ་ནི་ཁོ་མཇིང་པ་ནས་འདི་སྒོ་ཁང་གི་འདི་གི་འདུ་ཟེར་ཏིག་ཚུར་འདི་ག་ནས་ཕར་གཅོད་ཡོད་དེ་འདག་རོ་ལྟ་དང་ཚུར་འདྲ་ག་ད་ནི་དངོས་གནས་ཀྱི་མཇིང་པ་འདི་ང་ཚོ་འཇུས་པ་ནས་བྱས་ནས་ཕར་ཚུར་འཇུ་ཡག་འདུག་ག་ཟེར་ལབ་དུས་ད་འཇུ་ཁག་པོ་ཞིག་ཡོད་ད། ལྷག་པར་དུ་རྨོག་རྨོག་མང་པོ་ཞིག་རྒྱབ་ཤུགས་ཀྱི་གཡག་འདི་གར་ཆགས་སོང་དུས་མཇིང་པ་ཤ་རུ་ཆགས་ད་རེད། གཞུག་གུ་བཙོས་བྱས་ཅིག་ཉི་མ་གང་ཚད་བཙོས་བྱས་ཟ་ག་ཕྱིན་མིན་ལས་ཟ་ཁག་པོ་ཡོད་རེད། ཤ་རུ་ཤ་རུ་དཔེ་རྒྱུ་བ་རྒྱུ་རྐྱང་རེད་མཇིང་པ། བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་མཇིང་པ་ཁྱེར་ཆོག་ཤ་མཁྲེགས་པོ་མཁྲེགས་པོ་གཏོང་། འོ་འདྲ་ཅིག་དགོས་རེད་ཤག་ཁབ་སུལ་བལྟས་ཅིག་ང་ཚོ་ཆོས་གྲོགས་དང་དེ་འདྲ་གི་ནང་ཕན་ཚུན་ལ་བལྟས་བསྡད་པའི་ཁ་ཐུག་ལ་དེ་དུ་ཅིག་ཁབ་སུལ་ལ་ཕར་བལྟས་བསྡད་དུས་གཤིས་ཀ་འཇམ་མདོག་ཁ་པོ། ཡིན་མདོག་ཁ་པོ། ད་ང་ཕར་གུས་ཞབས་བྱེད་ནི། ཡིན་ནའི་འདིང་གི་ཕ་གིར་སོ་སོའི་རང་ཚུགས་ལ་ཅིག་ཟིན་ནི། སོ་སོ་རང་ལུགས་ལ་ཅིག་ཡོད་པ་ཞིག་གཡག་རྒན་གྱི་མཇིང་པ་ནས་བཤད་ན་ཁྲག་ཐག་ཆོད་བཤད་ན་སྡོད་ཐུབ་ཡ་དེ། དཔེ་ཁ་ས་ཁ་ལ་ཤར་ནས་བཤད་སོང་ན་ཤར་ལ་ཡོད། ནུབ་ནས་བཤད་སོང་ན་ནུབ་ལ་ཡོད་ཅེས་དཔེ་ཆོ་ཁྱོན་ནས་མེད། རང་ལུགས་ཁྱོན་ནས་བསྟན་ས་མེད་དུ་ཡོད་གི། ད་དེ་འདྲ་གི་གཤིས་ཀ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་ད་ཟབ་ཡོད་པའི་བཟོ་འདྲ། ཁ་ས་ཁ་ལ་ཡོད་འགྲོ་ཉེ་དེ། ད་བླ་མ་དགེ་བའི་བཤེས་གཉེན་གྱི་ཕ་གིར་ཅིག་བློ་གཏད་དེ་མ་སོང་ན་ཕ་གིར་ཅིག་བྱོས། ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24་རིང་ལ་སོ་སོའི་གཤིས་ཀ་དེ་རང་ཚུགས་བརྟན་པོ་ཅིག་ཐོག་ནས་རྐང་པ་གཉིས་ཀ་བཙུགས་བྱས་ཚུགས་ཐག་ཆོད་ཅིག་ཐོག་ནས་སྡོད་ཐུབ་པ་བྱ་དེ། ང་ཚོ་བོད་ཀྱི་གཏམ་དཔེ་ནང་ལ་ཡོད་རེད། ག་རེ་ཟེར་ལབ་དུས་དུས་འགྲོ་འགྲོ་བས་ནི་སྡོད་ས་ཤོར་ས་ཤོར་བ། གང་ས་གང་ས་ནས་གྲྭ་ས་ཤོར་དུས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ཁབ་སུལ་དེ་ཡང་དཔེ་གཅིག་ཞེ་པོ་ཅིག་དཔེ་གཤིས་ཀ་རང་ཚུགས་མཐུག་པོ་ཡིན་ཞེས་བྱས་ཚོང་དང་དཔེ་ཁྲིད་དེ་ཞོར་དུ་ལེན་འདོད་པའི་མིག་ལོག་བལྟས་བྱས་དཔེ་ཆོག་ཏུ་བཙལ་བྱས་སྡོད་ཡག་སོང་དེ་འདྲ་བྱེད་དགོས་མ་རེད། ཧོ་སུ་པ་ལྟ་དུས་དང་ཉམ་ཆུང་མདོག་ཁ་པོ། གུ་གུ་ཞུམ་ཞུམ་ཚ་མདོག་ཁ་པོ། མི་གང་ག་ཕ་གིར་ཅིག་གུ་གུ་ཕྱིན་ཡིན་མདོག་ཁ་པོ་བྱས་ཁྲལ་འཇུ་ལ་ལ་ཟ་འདོད་པ་བྱས། གཏིང་གཅོད་དཀའ་བ་ཞིག་རེད། གཏིང་མི་འདྲ་བཟོ་བཅོས་རྒྱག་ག་དུས་ད་ནི་བླ་མ་བླ་མ་དང་གཞན་དག་ལ་ཁྱེད་ཀྱིས་ཡིད་ཆེས་བྱེད་ཀྱི་མེད་ཟེར་ཞིག་གང་བྱུང་མ་ག་རེ་ཟེར་ང་དུས་ད་ང་ཚོའི་དགོན་པའི་ནང་ལ་ཡང་སྡིག་གྲོགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་རིང་ཁ་སང་དངོས་གནས་ཅིག་ད་དཔེ་ཆ་ཡག་པོ་བལྟས་བྱས་ཅིག་དགོངས་དཔྱད་བྱས་པའི་དགོན་པ་ལ་སྡོད་སྐྱིད་པོ་བྱས་བྱ་བྱས་དགོངས་ཉམ་ཆུང་ཞིག་བསྡད་ནས་ཁྱོད་ཡག་པོ་རེད་ཟེར་ནས་ཧ་ལམ་ཁག་པོ་རེད་ད། ད་དཔེ་སྤུ་གུ་མཉམ་དུ་མར་འདྲེས་ནས་དཔེ་ལྟོ་ཚོ་བརྡུང་བྱས་བསྡད་བྱས་ན་ཨ་ད་ཁྱོད་འཇིགས་ཅིག་ཁྱོད་དགོས་ཅིག་ཁྱོད་ལས་ཡག་ཁྱོད་ལས་མཛེས་པ། ད་སོ་ད་དེ་རིང་ཁ་སང་ང་ཚོ་མི་མང་པོ་ཅིག་ལ་བསོད་ནམས་ཁྱོན་ནས་ཡོད་མ་རེད། བསོད་ནམས་མེད་དུས་དུ་སོ་སོས་ཡག་པོ་བྱེད་ཐུབ་རྒྱུ་ཕར་ཞོག་ནས་ཡག་པོ་བྱེད་མཁན་དེ་བློ་ལ་འགྲོ་ཡག་ཁག་པོ་ཞེ་དྲག་རེད། ཡག་པོ་བྱེད་མཁན་དེ་མིག་ལ་འགྲོ་ཡག་ཁག་པོ་ཞེ་དྲག་རེད། བསོད་ནམས་ཁྱོན་ནས་མེད་ཙང་སོ་སོ་ཡག་པོ་མ་བྱེད་པའི་སྒང་ལ་མི་ཡག་པོ་མ་བྱེད་མཁན་དེ་གས་བློ་ལ་འགྲོ་གི་བསྡད་ཀྱི་ཡོད་རེད། ཡག་པོ་བྱེད་མཁན་ལ་བསྟོད་བསྔགས་བཏང་མཁན་དཀོན་པོ་དཀོན་པོ་རེད་ད། ཧ་ལམ་ཡོད་མ་རེད་ཟེར་ནས་ལས་ཕལ་ཆེར་ཐག་ཆོད་གང་ཐོག་སླེབས་བསྡད་ད། ད་སྡུག་ཅག་བྱེད་མཁན་ལ་ད་ཞེ་པོ་ཅིག་ཧ་ལས་པའི་ཁྱོད་འཇིགས་བཅུག་ཁྱོད་དགོས་བཅུག་དེ་བྱེད་དུས་ད་ང་ཚོ་རང་ཚུགས་བརྟན་པོ་ཞིག་གི་ཐོག་ནས་སྡོད་མ་ཐུབ་ན་དགོན་པའི་ནང་གི་གྲྭ་པ་500 600 700 800ག་ཚད་ཡིན་ན་ལས་དེ་ཐམས་ཅད་ལ་གང་ཁ་ཕྱོགས་དུ་མ་སོང་ནས་ཕར་ཕྱོགས་གཞན་དག་ཅིག་ལ་ཕར་ལོག་ཚར་ཐུབ་པ། སོ་སོའི་གཤིས་རྒྱུད་དེ་ཁྲག་ཐག་ཆོད་བྱས་རང་ཚུགས་བརྟན་པོ་བྱས་ནས་ཟིན་བྱས་སྡོད་མ་ཐུབ་པ་ཡིན་ན། འདི་གལ་ཆེ་ནང་གལ་ཆེ་ད་གལ་ཆེན་པོ་རེད་ཆེན་པོ་རེད། དེ་སོང་ནམ་རྒྱུན་དུས་རྒྱུན་དུ་ཤག་ལ་སྡོད་ཀྱི་འུ་ཞིག་གོ་དེ་གི་ཡོད་རེད། གཅིག་གིས་རང་གི་དགེ་སྦྱོར་ལ་མ་གནོད་པར་གཅིག་གིས་དེ་ནས་ཤག་ལ་གཅིག་པུར་འཛུལ་ཐུབ་ཡ་གཅིག་ད་ཡང་ཤག་ལ་འཛུལ་སྐྱིད་པོ་ཞེ་པོ་ཅིག་ཆོས་ར་དཔེ་ཁྲིད་ལས་ཆད་ཅིག་ཨ་ནི་ག་སོ་ད་ཡི་གེ་ལྟད་མོ་བལྟས་ཅིག་བསྡད་དགོས་ཟིན་སུ་དེ་འདྲའི་མེད་པ་བྱས། ཁ་བ་འཕུར་བྱས་དཔེ་དེ་གྱུར་ནས་དཔེ་ཉི་མ་གང་ཡི་གེ་འཛུལ་དུས་དགོས་ཟིན་ད་དེ་ད་གོ། གཅིག་པུ་མ་གོ་དཔེ་ལོ་འཛུལ་དུས་ཀྱི་ནས་ཆོས་སྐད་ཡོད་མ་རེད། ད་རང་ལ་འཛུལ་སྟངས་དེ་རང་བཞིན་གཉིས་ཀ་ལོ་དགེ་སྦྱོར་ལ་གནོད་པ་མེད་པར་ཅིག་གི་སྟེང་ནས་ཕ་གི་གཙུག་པོ་གཙུག་པོ་གཏོད་ཐུབ་ཡ་ད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཐུབ་ཀྱི་རེད་ད། ད་མི་ཚེ་གཅིག་གི་ནང་ནས་ཅིག་བསམ་བློ་བཏང་སོང་ཐུགས་སུ་བསམ་བློ་བཏང་ཐུབ་ཀྱི་འདུག་ད་ཡག་ཤོས་ནང་གི་ཡག་ཤོས་དེ་ད་སོ་སོ་གཅིག་པོ་སྡོད་ཡ་དེ་ལས་ཡག་གི་ཅིག་ད་ཁྱོན་ནས་ཁོ་ར་ད་རྩ་བ་ཉིད་ནས་ཡོད་མ་རེད་ད། ད་དེའི་སྟེང་ནས་ཅིག་མགོ་འཁོར་ཡ་ད་རིག་པ་བསླབ་ཡ་ད་སེམས་ཀྱི་ནང་ལེན་ཡ་དེ་ག་གང་ཕ་གི་དཔེ་ཆ་ནང་ནས་ཅིག་ལེན་ཐུབ་ར་བྱེད་ལ། ད་དུས་ཚོད་རག་གི་རེད། གོ་སྐབས་རག་གི་རེད། ད་ཞེ་པོ་ཅིག་ད། ད་དོན་མ་གྱུར་པའི་ཆེད་ཕ་གིའི་ཤག་ལ་ཕྱིན་ཁ་བརྡ་ལས་ཡང་ཡི་གེའི་ཤག་ལ་ཕྱིན་ཁ་བརྡ་ལས་ཅིག་གསར་འགྱུར་ཀུན་གཉིས་ཀྱི་དེ་འདྲས་ཀྱི་སོར་བྱས་བྱས་གསར་འགོད་པ་དེ་འདྲས་ཀྱི་སོར་བྱས་བྱས་ཁ་ས་ཁ་ལ་སྐྱུག་ནི། ཨ་ནི་སོ་སོ་མེད་པ་མི་མེད་པ་གང་ག་མེད་པ། དཔེར་ན་ང་ཚོ་ཤག་ཚོགས་རེ་ཅིག་སླེབས་པ་ཆ་མཚོན་པ་ཡིན་ན་ནི་ཨ་ནི་ང་ཚོས་ཅིག་ད་ཆུང་སུ་ཆུང་སུ་ཅིག་ལས་བཤད་ཚར་ན་ལས། དཔེར་ན་ཁྱེད་རང་དེ་གཉིས་ཡར་ཡོང་དུས་དུ་བ་ཆང་ཝང་ཁང་བཟོས་ཤོར་བས། ད་དེ་རིང་འདི་སྤུ་གུ་གཉིས་གསུམ་ལྔ་དྲུག་དེ་འདྲ་སྐད་བརྒྱབ་ན་ཁོ་བླུག་བསྡད་ཅིག་ལ་འགྲོ་གི་རེད་པ། དེའི་རྫོགས་མགྱོགས་གཏོང་། སུ་གཅིག་པོ་ཡིན་ན་སུ་གཅིག་པོ་བཏུང་དུས་ད་འདག་རེད་པ། ཨ་ནི་དེ་གཅིག་པོ་ལ་འགྲེལ་བཤད་རྒྱབ་མི་སྲིད་ཀྱི་ཡོད་པ། ད་དེ་ད་དེ་འདྲ་བ་མང་པོ་ཞེ་དྲག་ཡོད་ད། ཧ་ལས་པ་མང་པོ་ཡོད་ད། ཨ་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཨ་ནི་སྐད་ཆ་ནི་གང་ག་དཔེ་ཆགས་སྡང་ལ་གང་ག་ཆགས་སྡང་ལྐོག་གི་སྐད་རྐྱང་རྐྱང་། གཅིག་ཡིག་ཆ་རེད། གྲྭ་ཚང་དེ་འདྲའི་ལྐོག་ལ་རྐྱང་རྐྱང་ལྐོག་སྐད་བཤད། སྡུག་པ་རྐྱང་རྐྱང་ཆེན་མོ་དང་གཅིག་ཁ་གདངས་ལོང་མི་ནི་གཅིག་དཀྲུག་ཤིང་རྒྱག་སྐད་ཆ་སོགས་རྐྱང་རྐྱང་དེ་མ་གཏོགས་གཅིག་གི་ད་ཆོས་དང་མཐུན་པ་དང་ཕ་བདེན་པ་དང་འབྲེལ་བ་ལ་ཕན་ཐོགས་པ་སོགས་ཁྱོན་ནས་མེད་དུ་ཡོད་གི་སྐད་ཆ་སོགས་རེད། འོ་ད་འདི་ང་ཚོ་གཟབ་གཟབ་གཅིག་བྱེད་ཤོག་ད་འདི་ང་ཚོ་ནམ་རྒྱུན་ཆུ་ཚོད་24་རིང་ལ་ཡང་སོ་སོའི་རང་ཚུགས་ཟིན་སྟངས་དེ་ཚུགས་ཟིན་སྟངས་དེ་ཡིན་གཅིག་མིན་གཅིག་གི་དེ་སྐོར་རེད་གསུངས་པ་རེད་ད། ཡིན་གཅིག་མིན་གཅིག་གི་རང་ཚུགས་ཟིན་སྟངས་དེ། ད་རང་ཚུགས་ཟིན་དུས་ངས་ད་གིན་གྱི་གཅིག་བཤད་སོང་ང་། གཅིག་སྤྱོད་ལམ་ཐམས་ཅད་དུ་གཅིག་ཐམས་ཅད་ལོ་གང་ག་ག་རེ་ཟེར་དང་བླ་མ་དགེ་བའི་བཤེས་གཉེན་གྱི་ཕྱག་ལ་ཡང་གཏོད་ཐུབ་པ་ཞིག་དགོས་རེད་ཅེས་ང་ཡིན་དུས་ད་གཤིས་ཀ་དེ་བལ་ནང་བཞིན་གྱི་འཇམ་པོ་དགོས་རེད་ཅེས་འདི་ཟེར་སོང་ང་། གཤིས་ཀ་བལ་ནང་བཞིན་གྱི་འཇམ་པོ་དགོས་རེད་ཟེར་དེ་བླ་མ་དགེ་བའི་བཤེས་གཉེན་གྱི་ཕྱོགས་ལ་ཡིན་མ་གཏོགས་གཅིག་གི་སྡིག་གྲོགས་ཀྱི་ལག་པར་སྤྲད་བྱས་སྡིག་གྲོགས་དེ་ཁྱེད་ག་རེ་བཟོས་ནས་ལ་བཟོ་ཆོག་ཆོག་དེ་འདྲས་མ་རེད་ད། འདི་བྱས་ན་ཁྱེད་རང་གཤིས་ཀ་ཆོ་ཁྱོན་ནས་ཡོད་མ་རེད་ད། མི་དེ་ལ་རང་ལུགས་ཁྱོན་ནས་མི་འདུག་ས་དེ་བ་ད་དེ་རེད་ད། བྱབ་ཆུང་གི་ཞེ་པོ་ཅིག་དཔེ་ཁྱི་ཁྱི་རྐྱང་སུ་ཞིག་འདུག་ད། ག་ནས་ཅིག་ཤ་ཡོད་ཟེར་ན་དེ་དཔེ་དེ་རྐུབ་རྒྱུག་གི་འདུག་ད། ཤར་ནས་ཅིག་གཡོ་གཡོ་གཡོ་སོང་ན་ལམ་སང་སྤར་ཁ་དེ་ཤར་ལ་རྒྱུག་བྱེད། ནུབ་ནས་གཡོ་གཡོ་གཡོ་སོང་ལམ་སང་ཡང་ནུབ་ལ་རྒྱུག་བྱེད། ད་དེ་ཁྱེད་རང་གཤིས་ཀ་ཁྱོན་ནས་ཡང་འོ་དེ་མིང་ལ་རྒྱུག་ཁྱི་ཟེར་བ་དེ་རེད་ད། རྒྱུག་ཁྱི་ཁྱི་རྒན་ཟེར་བ་དེ་རེད། ཆོ་ཁྱོན་ནས་ཡང་ས་སྐྱ་པཎྜི་ཏས་ཁྱི་རྒན་ལས་ཀྱང་སྡུག་གི་རེད་གསུངས་འདུག་དེའི་གྲས་ཀྱི་དེ་མི་དེའི་གྲས་ཀྱི་དེ། དེ་རེད། ད་ཁྱི་རྒན་གྱི་ཡིན་ནི་ཕ་གིར་རྒྱུག་བྱས་ཕྱིན་པར་མ་ཚུགས་དེའི་རྐྱེན་བྱས་ནས་ཅིག་འདུག་སྐད་ཆ་འདྲ་མ་རེད་ཁྱེད་ཡོང་བྱས་ཅིག་གོ་མའི་ནང་ལ་རྡོ་རུ་བུ་རུ་བཟོ་ཐོག་གསུམ་དུ་བཅད་ཡོད་མ་རེད་པ། ད་ཁྱེད་རང་ཡར་ཡར་རྒྱུག་མར་མར་རྒྱུག་དེ་རེད་ཞེས་ད་གོ་མའི་ནང་ལ་རྦད་དེ་དཀྲུགས་ནས། འོ་ད་དེ་ཁྱོན་ནས་མ་བྱེད་ཟེར་རྒྱུ་འདི་དེ་དེར་ད། ད་འདི་ཁྱེད་རྣམ་པས་ཡང་དེ་རིང་གནང་གི་རྩ་བ་ཉིད་ནས་ཞུ་གི་མེད་ད། ད་ལྟ་ཁྱེད་རྣམ་པ་གང་ག་ད་ཡག་པོ་རྐྱང་རྐྱང་རེད། སྤུ་གུ་བསོད་བདེ་ཆེ། སྤུ་གུ་རྒན་དེ་ཡིན་མདོག་ཁ་པོ་རྐྱང་རྐྱང་ཅིག་རེད། ད་ང་ཚོ་ཡིན་ནའི་ཆུ་མ་ཡོང་གོང་ནས་ཁོ་ཕ་གི་རག་དང་མ་སོང་ན་ཁོ་རྒྱག་དགོས་ཡོད་རེད། རྐྱེན་མ་ཡོང་གོང་ནས་དོགས་པ་དེ་རྒྱག་དགོས་དེ་སོང་ཙང་འོ་ད་དེ་འདྲས་དེ་འདྲས་ཀྱི་གོལ་ས་དེ་ཡོད་རེད་ཤེས་ནས་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་རྩ་བ་ནང་ལ་ཡང་གོལ་ས་གཅོད་ཡག་གི་ཆེད་དུ་ཨ་ནི་ལྟར་སྣང་བཞི་པོ་དེ་གི་གསུངས་པ་ཡིན་བྱས་པ་ད་ནོར་ས་དེ་འདྲས་དེ་འདྲས་ཡོད་རེད་ད་ཤེས་ནས་འོ་དེ་རེད་ད། དེ་ང་ཚོ་ཡིན་གཅིག་མིན་གཅིག་གི་སེམས་གཅིག་ཞོག་ཨ། དེ་ཡིན་གཅིག་མིན་གཅིག་གི་སེམས་གཅིག་བཞག་དགོས་རེད། ཡིན་གཅིག་མིན་གཅིག་གི་སེམས་གཅིག་ཞོག་ད། སོ་སོ་གཅིག་པོ་ཤི་ན་སྡོད་སྐྱིད་པོ་ཞིག་དགོས་དེ། ལྷ་མི་གཅིག་གི་མཐའ་མེད་ཉེས་མེད་ཀྱི་གཅིག་ཁོའི་ཤག་ལ་ཕྱིན་ནི་རེད་ཅེས་མ་གཏོགས་ཐབས་ཤེས་མེད་དུ་འཇོག་སུ་ཞིག་མེད། ཨ་ནི་ཕར་ཚུར་གཅིག་བལྟས་བལྟས་འགྲོ་འགྲོ་ཚུར་བྱས། ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24་རིང་ག་ལ་ཡང་སོ་སོ་གཅིག་པོ་ཕ་གིར་ཅིག་སྡོད་ཐུབ་ཅིག་དགོས། དེ་རྒྱུ་མཚན་གང་ཟེར་དུས་ང་ཐང་རང་འཕྲད་དེ་ཡོད་ད། གང་ཟེར་ལབ་དུས་སྤྱོད་འཇུག་མཁན་པོས་ང་ཚོ་ལ་བཀའ་མོལ་ཅིག་གསུངས་ཤོད་པ། སྐྱེས་ན་དེ་ཉིད་གཅིག་སྐྱེ་ཞིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐྱེ་ཤི་མི་ལེན་ན། གེགས་བྱེད་མཛད་པས་ཅི་ཞིག་བྱ། མར་སྐྱེས་ཡོང་དུས་དེབ་དེ་ག་ལ་སྐྱེས་མ་བྱུང་ང་། ང་རང་གཅིག་པོ་ཨ་མའི་ཁོག་པ་ནང་ནས་སྐྱེས་བྱུང་ངོ་། ཤི་འགྲོ་དུས་ཁྱེད་རང་གཅིག་པོ་ཤི་འགྲོ་གི་རེད་མ་གཏོགས་གཅིག་གིས་གྲོགས་པོ་ཁྲིད་སུ་ཡོད་མ་རེད་ད། ད་དུས་ཚོད་པུ་རུ་དེ་མི་ཚེ་གུམ་ཚེ་རེད། དེ་པུ་རུ་ལ་ཡ་ཕར་འགྲིག་ཤག་ཡར་ཉེས་ཤག་ཕ་གིར་འགྲིག་ཤག་ད་དེ་གི་ཆགས་སྡང་སྤེལ་རོགས་ཀྱི་གྲོགས་པོ་རེད་ཟེར་མ་གཏོགས་གེགས་བྱེད་མཛད་པས་ཅི་ཞིག་བྱ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་འདོད་པ་གི་ཐུགས་ལ་ཡ་གེགས་བྱེད་མཁན་གྱི་མཛའ་བོ། འདི་ག་རེ་བྱེད་དགོས་རེད་ཟེར་ན་འོ་ད་ཅི་ཞིག་དེ་རེད་ད། དེ་ས་ད་དེ་ང་ཚོ་ཡིན་གཅིག་མིན་གཅིག་གི་རང་ཚུགས་ཟིན་པོ་ཞིག་དགོས་དེ་གི་རེད་ད། ང་ཚོ་ཉི་མ་མི་སྒེར་ཆུང་ཆུང་སྒང་ནས་ཡར་མར་བསྡད་བསྡད་དགོས་དུས་རྒན་འབུམ་གཅིག་གི་ཞེའུ་གསུང་ལྷག་པར་དུ་རྒན་ལགས་རིན་པོ་ཆེ་གིས་རང་ཚུགས་ཟིན་དགོས་ད་ཟེར་ནས་སྤུ་གུ་ཚུགས་ཆེན་པོ་དགོས་ད། སྤུ་གུ་རྒྱག་རྒྱུ་རེད་ཆེན་པོ་དེ། ཡིན་ནའི་བཤད་པ་དང་ལམ་སང་ཡི་གེ་ཕྱིན། མིན་ནའི་བཤད་པ་དང་ལམ་སང་མི་གེ་ཕྱིན། ད་དེ་ཁྱོན་ནས་ཡོང་གི་མ་རེད་ཟེར་ནས་སློབ་གཉེར་ཕར་བཤད་ནས་དྲང་པོ་ཐོན་ཐུབ་ཀྱི་མ་རེད་ཟེར་ནས་དེ་གསུང་གི་འདུག་ཞེ་བོ་ཨེ་བདེན་ག་རེད། ཨ་ནི་ཕ་གིས་བཤད་དེ་དང་ཕ་གི་མི་འགྲོ་བསམ། ཡི་གེ་བཤད་དེ་དང་ཡི་གེ་མི་འགྲོ་བསམ། ཨ་ནི་གང་ཚ་གང་ཚ་ནས་དྲང་པོ་ལོག་འགྲོ་གི་འདུག་ད་ལྟ་ཨེ་བདེན་ཁ་100%ཐམ་པར་ད་རང་ཚུགས་ཟིན་དགོས་རེད། ཚུགས་ཆེན་པོ་ཞིག་དགོས་རེད་ད། ལས་རྒྱུ་མ་རྒྱུ་ཞེ་དྲག་རང་མེད་དུ་གྱུར་ཞིང་། སྤྱིར་བཏང་ཁོ་ས་དེ་བསྡད་ཚེ་བའི་གཞུག་གུ་ལ་ཡ་ཚུགས་ཆེན་པོ་ཞིག་དགོས། ལྷག་པར་དུ་སོ་སོའི་སྐྱེ་བོ་ནང་ཚགས་ཀྱི་དཀྱིལ་ལ་བསྡད་དུས་ད་ཚུགས་ཆེན་པོ་ཆེན་པོ་བྱུང་ན་རི་ཚུགས་ཆེན་པོ་ནང་བཞིན་གྱི་ཚུགས་ཆེན་པོ་ཆེན་པོ་བྱུང་ན་འོ་ད་རྒྱུ་ནི་གཡས་གཡོན་གང་ག་སོ་སྐྱེས་ཅན་རྒྱ་རེད་པ། སོ་སོའི་ཡག་པོ་ཆགས་ཡོང་མ་སོ་སྐྱེས་རེད། མི་གང་གི་བྱང་ཆུབ་སེམས་དཔའ་དང་གང་འཕགས་པ་རྐྱང་རྐྱང་གཅིག་གི་དཀྱིལ་སླེབས་དུས་ནི་ད་ཚུགས་ཆེན་པོ་མ་བྱུང་ནས་ཁོ་སྐྱོན་ཆགས་ཡོད་པ་རེད། རྙོག་དྲ་ལྷག་ཏུ་ཁྱོན་ནས་ཡོད་མ་མི་གང་གི་བྱང་ཆུབ་སེམས་དཔའ་རེད་པ། ད་སོ་སོའི་སྐྱེ་བོ་དཔེ་ཁྱོན་ནས་ལམ་ལ་གོམས་པ་མེད་དུ་ཉམས་མྱོང་མེད་དུ་དེ་འདྲ་རྐྱང་རྐྱང་གཅིག་དཀྱིལ་སླེབས། ཨ་ནི་སོ་སོའི་གཅིག་ཁ་ལག་སྤྱོད་གསུམ་དེ་ཚེ་ཁོང་ཐོག་མ་མེད་པ་ནས་ཉོན་མོངས་ཀྱི་གཞན་དབང་དུ་གྱུར་ཏེ་གྱུར་ཆགས་ཏེ་གྱུར་ཙང་ད་རྙོག་དྲ་ལོག་རྒྱུ་དེ་དཔེ་རྒྱུ་ནས་ད་དཔེ་སྐྱེ་ཡོང་ནས་བཤད་ཆོག་ད་གནས་ཚུལ་རེད་པ། དེ་སོང་བྱམས་སྙིང་རྗེ་ལྟོས་ཤིག་ད་ཐག་རེད་ད། བྱམས་སྙིང་རྗེ་ལྟོས་ཤིག་ད་ཐག་རེད་ད། འོ་ད་དེ་རང་ཚུགས་ཟིན་སྟངས་དེ་འོ་དེ་གཅིག་ཡིན་ད། ད་ད་ཉིད་ཡི་གེ་དཔེ་གཡག་རྒན་གྱི་མཇིང་པ་ནང་བཞིན་གྱི་དཔེ་རྨོན་པོ་མང་པོ་རྒྱབ་ཤུལ་གྱི་ལོ་མང་པོ་མང་པོ་རྒྱབ་ཤུལ་གྱི་དེ་འདྲས་ཀྱི་མཇིང་པ་ཤ་རོ་ཆགས་བསྡད་པ་ནང་བཞིན་གྱི་དེ་འདྲས་ཀྱི་གཅིག་རང་ཚུགས་ཟིན་དགོས་ཟེར་དེ་ཆོས་གྲོགས་ནང་ཕན་ཚུན་ལ་ཡིན་ད། སྡིག་གྲོགས་ལ་ཡིན་ད། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡང་ད་དཔེ་རྒྱུན་ནས་བལ་ནང་བཞིན་གྱི་ཞིག་གི་བྱམས་པ་ཞིག་བཟོ་ད་ག་རེ་སུ་ནས་ལ་བཟོ་ཡ་ཡོད་དེ་ཅིག་ཞུ་བ་དེ་དགོས་རེད་ད། ཡང་མཇིང་པ་མ་བསྟན་གོང་དེ་བླ་མ་དགེ་བའི་བཤེས་གཉེན་བསྟེན་གྱི་མ་ཐོན་མ་སོང་ཅིག་དེ་ཡང་རྒན་ནོར་སོང་པ་རེད་ད། དེ་ཁྱོན་ནས་མ་བསྟན་པ་རེད་ཅིག་ཁྱེད་ཚོ་སྤུ་གུ་ཆུང་ཆུང་སྙིང་རྗེ་ད་གོ་ཚོད་གོ་མ་རེད་དཔེ་དེ་ནོར་སོང་པ་རེད། འོ་དེ་ད་ཁྱོན་ནས་ད་འགྲིག་ཡོད་མ་རེད་ད། དེ་འགྲིག་ཡོད་མ་རེད་ད། འོ་དེ་གཅིག་ཡིན་ད། དེ་གཅིག་ཡིན་ད། ད་འདི་ག་ཚོད་ཆགས་སོང་། བདུན་པ་དེ་བཤད།